མ་རེད། ཇེ་ལེ་བི། དགེ་བཤེས་སྟོན་པའི་ཁ་ལག་དང་ཁ་ལག་ཨོ་རྣམ་པ་ཚོ་ཁ་ལག་ཞིམ་པོ་ཞིམ་པོ། དགེ་བཤེས་སྟོན་པ། རེད་རེད། ཁ་ལག་དངོས་གནས་དཔེ་ཡག་པོ་འདུག་ཏན་དུར་རོ་ཊི་རེད་དོ། རེད་རེད། ཡ་ཡ། དགེ་བཤེས་སྟོན་པའི་ཁ་ལག་ད། ཨ་རེ་ག་བྱས་ནས་རྗེས་ལ་ཚང་མ་མཉམ་གླེང་ར་ཐབས་ཀྱི། ཁ་ལག་ཞིམ་པོ་ཕྱིན་ས་ལོ། ཨོ་ལགས་སོ་ལགས་སོ་ད། ཁྱེད་རང་ཁ་ལག་དེ་དཔེ་ལྟ་ན་ཏེས་མང་དྲགས་འདུག་གས་མ་དེ་རྫོགས་འགྲོ་གི་སྣང་དག་གོ་མ་བྱེད་ར། དགེ་བཤེས་སྟོན་པའི་ཁ་ལག་པོ་ཀོ་ར་ཡོད་གི། བག་ལེབ་ཡོད་གི། ད་འདྲ་མི་འདྲ་ཡོད་གི་ཡ། अभी तो कम हो गया और बढ़ना चाहिए था। ཚང་མ་དགེ་བཤེས་ལགས་ད་དེ་སྔ་ལས་དེ་དང་། དགེ་བཤེས་ལགས་ད་དེ་སྔ། ཁྱེད་རང་ལ་ད་སྨོན་ལམ་ཞིག་བཏབ་དགོས་ར། ད་ད་ལོ་གནམ་ལོ་གི་ད་གནམ་ལོ་ང་དང་གནམ་ལོ་སྦྲུལ་ལོ་གི་ད་2025ལོ་གི་ད་བོད་ཟླ་དང་པོའི་ཚེས་12། འོ་དེ་ལོ་གི་ད་ཁྱེད་རང་ད་ལོ་དགེ་བཤེས་ ཐོག་མ་ད་ང་ཚོ་དེ་གཉིས་ཡོད་པ་དེ་ཕྱི་ཁྱོད་རང་སོང་ནང་ནས་ཐོག་མ་ཁྱོད་རང་ཆགས་ཁྱོད་དེ་ལ་ངས་ཁྱོད་རང་ད་ང་ད་རྒྱ་གར་རྒྱལ་ལ་མ་སོང་རེད་ན་ཅི་ཨོ་ག་རེ་ང་ཚོ་དེ་རེད་ག་མོ་ལོ་རེད་འོ། ཡ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པར་ཅིག་རྒྱག་པར་དྲན་ཏེ། འགྲིག་སེ། ཨོ་ཡ། འཇམ་པའི་ཇ། བདེ་ལེགས། ཡ་པར་ཅིག་རྒྱག་ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་ལོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན། སྐྱག་ཟ་སྐྱག་ཟ་ཟེར་རྒྱུ། སྐྱག་ཟ་ལོ། ཆུ་ལོ་སྐྱག་ཟ་མང་པོ་ཡོད་ས། ཡ་ཆར། ཙི་ཙི་ཡུ་མོ་ཆོས་ཀྱི་ཉམས་པ་བྱེད་པ་ལ་ལ་ལ། ད་གཅིག་དང་འདི་ན་ན་གཅིག་པི་ན་ཉམས་པར་བྱེད་དེ་སྐབས་སུ་རྗེས་ནས་གསུམ་ནང་ནས། ཁ་ལ་འདོད་པའི་སྲིད་ཉམས་པར་བྱེད་དེ། མ་རེད་མ་རེད། ཁོ་ཚོ་མི་འདུག་མ་རེད་མ་རེད། སྲིད་སྲིད་སྲིད་ལ་འདོད་པ་དང་གཟུགས་དང་མ་རེད་མ་རེད། ལོ་བ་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 ལོ་བ། འདི་ལ་ཤེས་ཤེས། དེ་ཅི་ཅི་ཨ་ནི་ད་ལྟ་ཨ་ནི་ག་རེ་ཟ། སྡུག་བསྔལ་རྗེས་ཤེས་སྡུག་བསྔལ་རྗེས་ཤེས་ཁ་ཐུག་མ་རེད། སྡུག་བསྔལ་རྗེས་ཤེས་ཁ་ཐུག་ལ་ཨ་ནི་འགོག་བདེན་འགོག་བདེན་ཅིག་ཏུ་ག་རེ་ཟ། འོ་ཅི་ཟེར་ག་ཚོད་ཡོང་ཤེས་ཅིག་ཐོབ་ཡོང་གོ། ཡོང་ཤེས་ཐོབ་དགོས་རེད། སྡུག་བསྔལ་རྗེས་ཤེས་ཐོབ་པ་དེ་ག་ལ་ཨ་ནི་སྲིད་རྩེ་གི་ཉོན་མོངས་ཅིག་སྤངས་སོང་སྤངས་ཡོད་སོང་། སྡུག་བསྔལ་ཆོས་བཟོད་སྐབས་སུ། སྡུག་བསྔལ་རྗེས་ཤེས། ཆོས་ཤེས་སྐབས་སུ། རྗེས་ཤེས་རྗེས་ཤེས། རྗེས་ཤེས་སྤངས་རྗེས་ཤེས་རྗེས་ཤེས་རྗེས་ཤེས། གཅིག་སྤངས་དགོས་རེད། སྤངས་དགོས་རེད། འོ་དེ་ཚོ། ས་ག་ཅིག་ཏུ་གཏོང་དགོས་རྒྱུ་མཚན་ག་རེ་ལབ་པ་རེད། མཚན་གཞི་དེ་ག་རེ་མཚན་གཞི་ག་རེ་བཞག་ལ་ཡིན། ད་དེ་ར། སྡུག་བསྔལ་ལ་ཆོས་བཟོད་པའི་བཀའ་ཁྱབ་མ་ཐོབ་པ། ཡིན་དུས་ག་རེ་ཟེར་ན་ཐོགས་པ་མེད་ཀྱི་སྐབས་ག་རེ་ཟེར་ན་རྒྱུ་མཚན་ལ་བྱུང་བ་སོང་ཡོད་རེད་བ། ད་ཡིན་ཅི་ཅི་ལྟར་ལ་བྱུང་བ་རེད། ཨོ་ལ་ག་རེ་ཟེར་ན། ད་ཟག་མེད་སྐད་ཅིག་དང་པོ་དེ་མ་ཐོབ་པ་ཟེར་བཤད་ཡོད་རེད་བ། ད་དམིགས་བསལ་གྱི་དོན་ཡོང་གི་རེད་བ། ད་ཟག་མེད་སྐད་ཅིག་དང་པོ་དེ་དང་པོ་ག་རེ་རེད་ཟེར་ན། སྡུག་བསྔལ་ལ་ཆོས་བཟོད་ཟག་མེད་སྐད་ཅིག་དང་པོ་དེ་རང་གི་རིགས་འདྲ་སྔ་མ་རང་གི་རིགས་འདྲ་ཡོད་མ་རེད་ལབ་དགོས་རེད། དེ་བྱས་ན། སྡུག་བསྔལ་ལས་འབྱུང་བ་མ་རེད། དབྱེ་བ་ཞེས་ས་བཅད་དེ་ཡོད་ར། འོ་དེ་བསྟན་པའི་རྩ་དེ་འདི་གི་དེ་ས་བཅད་དེ་ཐུབ་པའི་རྩ་བ་ཚིག་རྐང་ག་ཚོད། ཆད། འདུས་བྱས་ཆོས་རྣམས་དེ་དག་ཀྱང་། གཟུགས་ལ་སོགས་པའི་ཕུང་པོ་ལྔ། ཚིག་རྐང་གཉིས་ཡོད་ར། འདུས་བྱས་ཆོས་རྣམས་དེ་དག་ཀྱང་། གཟུགས་ལ་སོགས་པའི་ཕུང་པོ་ལྔ། གཟུགས་ལ་སོགས་པའི་ཕུང་པོ་ལྔ། ཨ་ནི་དེ་འོག་ལ་ཨ་ནི་ག་རེ་མིང་གི་རྣམ་གྲངས་ཤིག་ཡོད་དེ་ག་ལ། དེ་དག་ཉིད་དུ་བརྟགས་ཤིང་བརྟགས། ཉེ་བར་འཇུག་བྱེད་ཞེ་སྡང་ཅན། གང་དག་ཟག་བཅས་ཉེར་ལེན་པའི། ཕུང་པོ་དེ་དག་ཐམས་ཅད་ཀྱང་ར། རེད། ད་དེ་ལ་ད་དང་པོ་དེ་ལ་རེད་བ། འདུས་བྱས་མདོར་བསྡུས་པའི་རབ་ཏུ་དབྱེ་བ་གསུངས་ར་རེད། དེ་ཁྱིམ་ཚང་ནས་བཤད་འདི་ག་ནས་ཅི་ནས་བཤད། འདུས་བྱས་མདོར་བསྡུས་པའི་རབ་ཏུ་དབྱེ་བ་ལ་ཡིན་པས། དེ་ལ་རྩ་བ་དང་སྦྱར་ནས་བཤད་པ་ཡ། རྩ་བ་དང་སྦྱར་ནས་བཤད་པ། དེ་དག་ཀྱང་གཟུགས་ལ་སོགས་པའི་ཕུང་པོ་ལྔ་ལྔ་པོ་ཆོག་གི་རེད་གསུངས་ར། ད་དེ་ཅི་ནས་ག་རེ་ཟེར་ན། འདུས་བྱས་ཞེས་པའི་སྒྲ་བཤད་ལ་སོགས་པ་ཞིག་ཡོང་གི་རེད་རེད། ད་འདུས་བྱས་ཀྱི་དོན་ག་རེ་བཤད། འདུས་བྱས། རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ། རང་གི་རྒྱུ་ལ་བརྟེན་ནས་སྐྱེ་བ། རང་གི་རྒྱུ། རྒྱུ་གཉིས་ཀུན་ཏུ་འཇོམས་པའི་ཡོངས་ཤེས། ཤེས་སོང་ཕྱིར། ཡ་སློབ་དཔོན་ཡིན་ཡོང་པ་ཡིན་པའི་ཕྱིར། ཚང་མ་བྱུང་། ཡ་སློབ་དཔོན་གྱིས་ཞུ། ཟག་མེད་གཞིར་བཞག་རེད་ད། ཧ་ལས་ཟག་མེད་གཞིར་བཞག་ལ་ནི། ཟག་མེད་གཞིར་བཞག་ཏུ་བཏང་བ། ཟག་མེད་གཞིར་བཞག་ལ་ནི་ག་ལ་འོ་ད། དེ་རྒྱུ་མཚན་མ་ཡིན་པ་དང་ནི། ཡ། རྒྱུ་མཚན་མ་ཡིན་པ། མ་རེད། ཡོངས་ཤེས་དེ་མ་ཤེས་ཡོད་དེ་ཡོངས་ཤེས་ཐོབ་སྟངས་ཐོབ་ལུགས་དེ་ལ་ཟག་མེད་ཀྱི་ལམ་བསྒོམ་པ་ལ་བརྟེན་ནས་ཡོངས་ཤེས་ཐོབ་སྟངས་གཅིག་དང་། ཆགས་བྲལ་སྔོན་སོང་གི་ཆགས་བྲལ་སྔོན་སོང་བྱེད་པ་ལ་བརྟེན་ནས་ཡོངས་ཤེས་ཐོབ་སྟངས་གཉིས་ཡོད་ར། ཡོད་མ་རེད། ཡོད་ཀྱང་ར། དེ་མི་བ་ཡིན་ན་སོ་སོའི་སྐྱེ་བོ་ལ་ཡོངས་ཤེས་མི་ལྡན་པའི་རྒྱུ་མཚན་དེ་བཤད་མི་དགོས་ར། སོ་སོའི་སྐྱེ་བོ་ལ་ཡོངས་ཤེས་མི་ལྡན་པའི་ཟག་མེད་ཐོབ་པ་ཟག་མེད་མེད་པའི་རྒྱུ་མཚན་ཡིན་པའི་ཕྱིར། ཟག་མེད་ཐོབ་པ་ཟག་མེད་མེད་པའི་རྒྱུ་མཚན་ཡིན་པའི་ཕྱིར། ཡ་ཁྱོད་ལ་ཡོངས་ཤེས་ལྡན་དགོས་མེད་རེད། རེད་ཅེས་ཡིན་ཡོད་མ་རེད། འོ་མ་རེད། རྒྱུ་མཚན་གསུམ་ཀ་ཚང་བ་ཡིན་པའི་ཕྱིར། རྒྱུ་མཚན་གསུམ་ཀ་ཚང་བ་ན་འདི་ཡང་གོ་ཡ་མ་རེད། ཟག་མེད་ལམ་གཞིར་བཞག་ར་ཆགས་འགྲོ། དེ་ན་ད་ནི་འདི་ཚང་མ་རེད། ད་ཅི་ཁ་ལ་ཡིན་པ་ས་ཅི་ཁ་ལ་ཡིན་འདི་ནས། སྡུག་བསྔལ་གཞིར་ཤེས་པ་ཅིག་སྡུག་བསྔལ་གཞིར་ཤེས་པ་ཆགས་བྲལ་སྔོན་སོང་གི་སྡུག་བསྔལ་གཞིར་ཤེས་པ་ཅིག་ནི་ཁྱོད་ལ་བྲལ་ཐོབ་ཟག་མེད་ཉིད་དུ་གསར་དུ་རྙེད་པ་ཡིན་པའི་ཕྱིར། བྲལ་ཐོབ་ཟག་མེད་གསར་དུ་རྙེད་པ་ཡིན་པའི་ཕྱིར་འདོད་ལ་གི། དེ་དུས་སོང་ད་ནི་རྒྱུན་གྱི་ཀུན་ཏུ་འཇོམས་པ་ཡིན་པའི་ཕྱིར། རྒྱུན་གྱི་ཀུན་ཏུ་འཇོམས་པ་ཡིན་པའི་ཕྱིར་ར། སྲིད་རྩེ་མཉམ་པར་སྦྱོར་བ་ཡིན་པའི་ཕྱིར། ཡིན་པའི་ཕྱིར། དེ་སོང་ད་རྒྱུ་མཚན་ཟག་མེད་ཀྱི་སྒོ་ནས་ཁྱོད་རང་ད་ལྟ་བྱ་བའི་ཟག་མེད་ཀྱི་སྒོ་ནས་མཚུངས་པ་ཡིན་པའི་ཕྱིར། ལ། ཟག་མེད་ཀྱི་སྒོ་ནས་མཚུངས་པ་ཡིན་པའི་ཕྱིར། ཡ། ཟག་མེད་གསར་དུ་རྙེད་པ་ཡིན་པའི་ཕྱིར་ར། ཟག་མེད་ཀྱི་སྒོ་ནས་བྱས་ན་དེ་རྒྱུ་མཚན་གསུམ་དེ་ཚང་བ་ཡིན་པའི་ཕྱིར། ཟག་མེད་ཀྱི་སྒོ་ནས་དེ་རྒྱུ་མཚན་གསུམ་ཚང་བ་མ་རེད། ག་རེ་མ་ཚང་། ཡ། ལགས་སོ། ཡ། ཁོ་ཚོ་ཚུལ་གྱིས་ལེན་བཞག་རྒྱུན་གྱི་ཀུན་ཏུ་འཇོམས་པའི་རྒྱུ་མཚན་གསུམ་ལ་ཟག་མེད་ཀྱི་སྒོ་ནས་སྐྱོང་དགོས་ཡིན་པ་དང་། ད་རེས་དགེ་བཤེས་མཚན་ཐོ་དང་པོ། ཡབ་ངག་དབང་རྡོ་རྗེ། སྲས་དགེ་སློང་དགེ་སྦྱོང་བསྟན་པ་ཆོས་འཕེལ། འོ་ད་ཁོང་རེད། དང་པོ་ཁོང་ཕེབས་ན། ཡབ་བཀྲ་ཤིས་ཕུན་ཚོགས། སྲས་དགེ་སྦྱོང་བསྟན་པ་བྱམས་འཕེལ། ཡབ་བསོད་ནམས་ཀུན་བཟང་བླ་མ། སྲས་དགེ་སྦྱོང་བསྟན་པ་བློ་བཟང་། ཡབ་བཀྲ་ཤིས་ཕུན་ཚོགས། སྲས་དགེ་སྦྱོང་བསྟན་པ་ཡོན་ཏན།